So you need, okay. So we need, yeah, and one of ID. Oh, yeah, no, no, I give you my car key. All right. This one here. 그럼요, 항상 열어요. 네. Okay. So everything is there, right? Yes, sir. Which one is my key? This one. This one, okay. Okay, ready? Thank you. ད་དེ་ལ་སླེབས་དུས་ག་ནས་འདི་སྤྲད་ཀྱི་རེད། ཨ་ནི་ལྡེ་མིག་སྤྲད་ཀྱི་རེད། ཨ་ནི་འདི་ཁྱེར་ནས་འགྲོ་ཡ་རེད་བ་ལ་མ། ཨོ་ད་ང་འདི་བ་ལ་མ། ལོ་ཀར་ལ་འགྲོ་ནས་དུག་ལོག་ཚང་མ་བརྗེ་པོ་བརྒྱབ། ཨ་ནི་དུག་ལོག་འདི་ཚོ་གྱོན་བྱེད་འོར་བ། ཨོ་དེ་བྱེད་དུས་ལོ་ཀར་ནང་ལོགས་ལ་པར་རྒྱག་ཆོག་མ་རེད། དེ་ང་མར་ལ་འགྲོ་དུས་བ། འདི་སོང་ན་པར་དཔེ་ཡག་པོ་རེད། ད་དེ་ལ་མ་སཱ་ཇི་བཏང་ས་ད་ཚང་མ་ཡོད་རེད་བ། ཨོ་དེ་འདྲ་རེད། འདི་མ་སཱ་ཇི་རུམ། ད་ང་ལོ་ཀར་རུམ་སླེབས་སོང་། འདི་ནི་དུག་ལོག་འདི་ཚོ་དེ་འདྲ་བཞིན་བཞག་དགོས་རེད་བ་ད། ཨོ་ཁེ། ད་ང་ཐོག་ཁ་ལ་འགྲོ་གི་ཡོད། འོ་ད་དེ་སོ་ན་གི་ཁོ་རང་ཚོ་གི་ཡུ་ནི་ཕོམ་དེ་འདྲ་སྤྲད་གི་རེད་དེ། ནིའུ་ཡོག་སི་པ་སོ་ན་བྱས། ཨ་ནི་མ་གི་ལ་ཤོར་ཊི་བ། འོ་དེ་འདྲ་སྤྲད་གི་རེད། ཨ་ནི་ང་དེ་ཐོག་ཁ་ལ་སླེབས་སོང་། ཨ་ནི་རྣམ་པ་ཚོ་གི་མུ་མཐུད་ནས་གཟིགས་རོགས་གྱིས། ད་དེ་རིང་འདི་སྤྱི་ཟླ་3་པ་ནི་ང་ད་མ་ཡོང་ནས་སླེབས་ཡོད་མ་རེད་བ། དེ་ལ་ད་ལོ་གསར་པ་ནང་ལ་སླེབས་དུས་ག་ནི་ཕལ་ཆེར་ཟླ་བ་9་ལྷག་ཙམ་ཅིག་ཆགས་འདུག་བ། ཨ་ནི་ང་དེ་ལ་སྤྱིར་བཏང་དགའ་བོ་ཞེ་པོ་ཅིག་ཡོད། གཟུགས་པོ་གི་འཕྲོད་བསྟེན་ཡིན་དུས། དེ་ནང་ནས་དམིགས་བསལ་གྱི་ཨུ་བར་བཏང་མཁན་ཚོ་ལ་དཔེ་མ་སྲིད་ཡག་པོ་ཡོད། ནམ་རྒྱུན་གཟུགས་པོ་འགུལ་སྐྱོད་ཞེ་དྲག་རྒྱག་གི་ཡོད་མ་རེད། ལུས་རྩལ་རྩེ་གི་ཡ་རག་གི་ཡོད་མ་རེད་པ། ཨ་ནི་དཔེ་མ་སྲིད་གཟུགས་པོ་ལ་ཡག་པོ་ཡོད་རེད། ནང་ལོགས་ལ་སྟོན་དགོས། རྣམ་པ་ཚོ་གཟིགས་རོགས་བྱེད་ཞུ་ཡ་ཡིན། འོ་ད་དེ་ཁོང་ཚོ་གི་ཆ་ཚང་འགྱུར་བ་བཏང་ཚར་ཤག་འདི་ཟ་ཁང་རེད། སྔས་མ་དེ་ལ་ཟ་ཁང་དེ་འདྲ་ཡོད་མ་རེད། ད་ཟ་ཁང་ཚང་མ་འགྱུར་བ་བཏང་ཤག་ཨ་ནི་དེ་བསྡད་ས་རེད། ད་དེ་ངལ་གསོ་རྒྱག་ས། ཨ་ནི་སྤྱིར་བཏང་གི་དེ་ལ་ངལ་གསོ་རྒྱག་ས་ཁང་པ་དེ་འདྲའི་ནང་ལ་གཉིད་ཁུག་ནས་བསྡད་ཡོད་རེད། ཊི་ཝི་ལྟ་ཡས་ཡོད་རེད། ཨ་ནི་མ་ཚད་པའི་འདི་ནང་ལོགས་ལ་ཨ་ནི་འདི་འདུག་བྱས་ནས་བསྡད་ས་ཡོད་རེད། འདི་ངལ་གསོ་རྒྱག་ས་རེད། ཡིན་ཡང་འདི་རྩིག་པ་འདི་ཚང་མ་ཚྭ་གིས་བཟོས་འཇོག་འདི་ནང་ལོགས་ལ་ཚ་ལོག་ཟེར་གྱི་ཡོད་མ་རེད། འདི་གཉིད་ཁུག་ནས་དེ་ག་སོ་ན་བད་ནས་མར་ཐོན་ཚར་དུས་ག་ནས་ཨ་ནི་འདི་ལ་སྐྱིད་པོ་བྱས་ནས་ཉལ་ས་འདི་འདི་རེད། ཨ་ནི་དེ་རིང་ཕར་ཐོན་འགྲོ་ར། 안녕하세요. 감사합니다. 감사합니다. 빨리 빨리. No 빨리, no 빨리 빨리. ཟ་ཁང་འདི་འདྲ་ཡོད་རེད། ཨ་ནི་ཕ་གི་མ་བྱན་འདི་ངའི་གྲོགས་པོ་རེད། ངས་ཁོ་ངོ་ཤེས་ཀྱི་འདུག་ས་ཡུན་རིང་པོ་རྗེས་ལ་སླེབས་རེད་བ། ཁ་ལག་དཔེ་ཞིམ་པོ་ཡོད་རེད་དེ་ལ། ཨོ་ད་དེ་ཚྭ་ཁང་གི་འཛུལ་ས་གི་ཁང་པ་སྒོ་གཅིག་བྱས། ཨ་ནི་འདི་སྒོ་གཉིས། ཨ་ནི་འདི་ནི་མར་སྒོ་གསུམ། ཨ་ནི་འདི་སྒོ་བཞི་པ། འདུག་བྱས་ནི་རེད། ཨ་ནི་maximum two person jewelry. Mineral, mineral. Clay. Salt. ཨོ་དེ་འདྲའི་ཁང་པ་ཡོད་རེད། ཁང་པ་སྣ་ཁ་མ་འདྲ་བ་མ་འདྲ་བ། ནང་ལོགས་གཅིག་འགྲོ་ནས་བལྟ་བ། Alright. So ད་འདི་རེད། ད་ང་གི་favorite་ཡོད་ན་མེད་ན་ང་རང་དགའ་ས་དེ་འདི་རེད། ཚྭ་ཁང་འདི་རེད། འདི་ཁང་པ་འདི་build་བྱེད་ཡ་དེ་ཚང་མ་རྩིག་པ་ཚང་མ་ཚྭ་གི་རང་རེད། ཚྭ། ཚྭ་འདི་ད་ལྟ་quality་འདི་རེད། ད་ལྟ་སིནྡ་ནི་མག་ལབ་ཡ་ཅིག་ཡོད་རེད་བ། རྒྱ་གར་ལ་སིནྡ་ནི་མག་དང་སན་ཅར་ནི་མག་ཟེར་ཡ་ཅིག་གཉིས་ཡོད་རེད། ཨ་ནི་འདི་སིནྡ་ནི་མག་ད་ལྟ་ཁོ་ཚོ་གི་ དེ་ལ་ག་རེ་ལབ་འདུག་ཧི་མ་ལ་ཡན་ག་རེ་ཟ། སོལ་ཊི། ཡེ་ལོ་སོལ་ཊི་འདྲ་བོ་ཅིག་ལབ་ཀྱི་འདུག་བསམ་སོང་། ག་རེ་ཡིན་ན་ང་ཏག་ཏག་ལབ་ཤེས་ཀྱི་མི་འདུག་འོ་ད་འདི་རེད། ད་ང་ནང་ལོགས་འཛུལ་དུ་ཡོད། ད་འདི་ལ་འཛུལ་ནས་སྐར་མ་20་བསྡད་དགོས་རེད། ད་ལྟ་ཕ་གི་ལ་ཆུ་ཚོད་འདི་རེད་འདུག་བ། འདི་ཆུ་ཚོད་འདི་ད་བརྟན་པོ་ཡོད་མ་རེད། དེ་ང་ཚོ་ལྟ་ཡ་ཆེད་དུ་རེད། ད་ད་ལྟ་འདི་གཉིས་པ་ཡིན་ནས་སྐར་མ་10་རེད་འདུག་བ། གཉིས་དང་སྐར་མ་10་བྱེད་དུས་ག་ནས་ད་ང་གཉིས་དང་ཕྱེད་ཀ་བར་དུ་བསྡད་ཆོག་གི་རེད། ཨ་ནི་དེ་ང་རང་གི་གཟུགས་པོ་ལ་ཚད་འདྲ་བོ་ཅིག་དེ་འདྲ་རེད་བ། ད་འདི་ག་རེ་རེད་ཟེར་ན། Tibet NYND གི་ནམ་ཞག་རྒྱུན་དུ་ནས་ཅིག་དངོས་གནས་དྲང་གནས་ཀྱི་ལྟད་མོ་གཟིགས་བསྡད་མཁན། Tibet NYND མཐོང་ན་བསམ་མཁན། སྐད་ཆ་གོ་ན་བསམ་མཁན་ཁ་ཤས་ཅིག་ཡོད་རེད། ཁོང་རྣམ་པ་ལ་ཐད་གཏོང་འགྲོ་བསྡད་ཡོད་བ། འོ་འདི་རེད། དེ་ཁོང་རྣམ་པ་ཐད་གཏོང་འགྲོ་བསྡད་ཡོད། ཨ་ནི་སོ་ན་བཱཐ་གི་འགྲེལ་བཤད་དང་ཚང་མ་ཁོང་རྣམ་པ་ལ་ཞུ་བསྡད་ཀྱི་ཡོད། འོ་དེ་འདྲ་རེད། ཁོང་རྣམ་པ་ད་ད་ལྟ་ཀོ་བིཌ་19་གི་ཀོ་རན་ཊིན་ཟེར་དགོས་རེད། ད་ནང་ལ་བཞུགས་ནས་ལས་ཀ་གནང་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ང་ལ་གྲོགས་པོ་ཁོང་རྣམ་པ་ཡང་ཏིས་ཅིག་ཐུགས་སྤྲོ་པོ་ཡོང་དགོས་རེད་བ། འོ་དེ་འདྲ་རེད། ཨ་ནི་མ་ཚད་པའི་འདི་གློག་ཁྲ་ཁྲ་བ་ལ་སྙིང་རྗེ་མོ་དེ་ཡང་སྔོན་མ་གི་1985 86་དེ་འདྲའི་ནང་ལ་ཌིས་ཀོ་ཌན་སར་ཟེར་གྱི་བ། འོ་འདི་དྲན་གྱི་འདྲ་བོ་ཅིག་སེམས་པ་ལ་སྤྲོ་བ་གི་སྐྱེ་ཡ་ཅིག་བ། ཇི་མི་ཇི་མི་ཇི་མི། ཨ་ཅག་ཨ་ཅག་ཨ་ཅག་ཇི་མི་ཇི་མི་ཇི་མི། ཨ་ཅག་ཨ་ཅག་ཨ་ཅག་ལབ་ཡ་ཅིག་བ། ཨ་ནི་ཕ་ཆོས་དེ་འགྲོ་ཡ་ཅིག་བ། གཅིག་དེ་ཤོག་ལབ་ཡ་དེ་ཚ་བོ་ཤོད་འགྲོ་ད་ད་ཚ་བོ་འགྲོ། དེ་སྤྱི་བོ་དེ་ཡག་པོ་ཡོད་ད་ནི། Oh my god། ད་ལོ་གསར་པ་སྐྱིད་པོ་ཞེ་པོ་བཏང་གི་ཡོད། ཚང་མ་ལ་ད་ག་རང་སྐྱིད་པོ་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཐུགས་རྗེ་གནང་། མཐོང་གི་མ་རེད། དེ་ནང་ལ་ནག་ཁུང་རེད། དེ་ངའི་གདོང་པ་མཐོང་གི་དེ་ནག་ཁུང་རེད། ད་ད་ལྟ་རྔུལ་ནག་རྒྱག་ཡ་འགོ་བཙུགས་གི་འདུག་ད་ག་ལེ་ག་ལེ་རྔུལ་ནག་ཡར་རྒྱག་ཡ་འགོ་བཙུགས་གི་འདུག་འོ་འདི་རེད་ཤག་ད་མི་གཉིས་མ་ཞིག་འཛུལ་ཆོག་མི་འདུག་སྐྱིད་པོ་ཞེ་པོ་འདུག་ད་ལྟ་འདི་བསྡད་རེད། ཨ་ནི་སོ་སོ་མར་མ་བསྡད་ན་མི་གསུམ་པ་བཞི་པ་འཛུལ་ཡ་ཡོད་མ་རེད་བ། ཡིན་ན་སྐར་མ་20་ལས་མང་ང་བསྡད་ན་གཟུགས་པོ་ལ་ཡག་པོ་ཡོད་མ་རེད། འོ་འདི་ཡིན། འོ་ལགས་སོ་དེ། ད་ཆུ་ཚོད་གཉིས་དང་ཕྱེད་ཀ་ཆགས་སོང་བ། དེ་ལ་དུས་ག་ནས་ང་ད་གིན་གཉིས་པ་ཡོད་ནས་སྐར་མ་10་ལ་འཛུལ་དུས་ག་ནས་སྐར་མ་20་ཏག་ཏག་ཆགས་སོང་། དེ་གི་ད་ང་མར་ཐོན་འགྲོ་གི་ཡོད། སྐར་མ་20་ཚང་ན་མར་ཐོན་ན་ཡག་པོ་ཡོད་རེད། ད་གཞན་པ་ལ་ཡང་འཛུལ་དགོས་རེད་བ། ད་དེ་རྔུལ་ནག་ག་ཚོད་རྒྱག་ཤག་མཐོང་ལ་དེ། འོ་དེ་འདྲ་རེད། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ་ག་རེ་ཡིན་ཟེར་ན། ངེད་ཀྱི་དེ་ཐད་གཏོང་ཕྱིན་ཡ་དེ་འགག་སོང་། ག་ཡིན་ཟེར་ན། ནང་ལོགས་ཀྱི་དྲོད་ཀྱི་ར་ཊེམ་པ་རེ་ཅར་དེ་འདི་རེད་ཤག 175 ཊེམ་པ་རེ་ཅར་རེད་ཤག་དེ་གི་ཨ་ནི་ཕོན་དེ་ཐད་གཏོང་བྱེད་དུས་ག་ནས་ཨིན་ཊར་ནེཊ་དང་ཝའི་ཕའི་ཤུགས་ཆེན་པོ་བེད་སྤྱོད་གཏང་གི་ཡོད་རེད་བ། དེ་གི་ཨ་ནི་ཐད་གཏོང་དེ་འགག་སོང་ཨ། འོ་དེ་འདྲ་རེད། ད་ཡོང་གི་འདུག་ཕྱི་ལོགས་ཤ་ཤ་དེ་གྲང་མོ་ཆགས་འདུག་ད། འོ་རྣམ་པ་ཚོ་གཟིགས་དང་། ད་ང་རྔུལ་ནག་ག་ཚོད་ཐོན་སོང་། དང་ཐོག་ཐོན་བཞིན་པ་རེད་ཤག་ཆུ། འདི། ད་འདི་སྟོན་ག་སླེབས། ད་དེ་ལ་སོ་ན་བཱཐ་ཟེར་དུས་ག་ནས་གཙོ་བོ་གཙོ་བོ་འདི་གཟུགས་པོ་ནང་གི་རྔུལ་ནག་སྦྱོར་བ་འདི་མར་སྟོན་ག་སླེབས་རེད། གཞན་པ་ཁེ་གོ་བྱེད་ག་སླེབས་མ་རེད། ད་མང་པོ་ཅིག་གི་མགོ་འཐོམས་ནས་དེ་ལ་སླེབས་ཡོང་དུས་ག་ནས་ག་རེ་བསམ་གི་འདུག་ཟེར་ན། ཁ་ལག་ཞིམ་པོ་ཟ་ཡ་ཡོད་རེད། ཨ་ནི་བསྡད་ས་སྐྱིད་པོ་ཡོད་རེད་བསམ་གི་འདུག That's wrong. ཁ་ལག་ཞིམ་པོ་འདི་ནང་ལ་བཟོ་ཡ་ཡོད་རེད། བསྡད་ས་སྐྱིད་པོ་འདི་ནང་ལ་ཡོད་རེད། ད་དེ་ལ་ག་རེ་བྱེད་ཡོང་གི་རེད་ཟེར་ན། སོ་ན་བཱཐ་ལ་གཟུགས་པོ་ནང་གི་རྔུལ་ནག་དེ་མར་སྟོན་ག་ཡོང་གི་རེད་ད། འོ་འདི་ཡག་པོ་ཞིག་སྟོན་དགོས་རེད། ཨ་ནི་སྟོན་ས་དེ་ཚོ་ཚྭ་གི་ཁང་པ་བྱས། ཁ་ལེ་ཟེར་ན་འདམ་བག་གི་ཁང་པ་བྱས། ཨ་ནི་ཇུ་ཝེ་ལར་གི་ཁང་པ་བྱས། རྒྱན་ཆ་གི་ཁང་པ་བྱས། ཨ་ནི་མི་ནེ་རལ་གི་ཁང་པ། ཁང་པ་སྣ་ཁ་མ་འདྲ་བ་བཞི་ཙམ་ཡོད་རེད་བ། ཨ་ནི་དེ་ཚོ་དེ་ཧ་གོ་དགོས་རེད། འོ་ལགས་སོ། ད་ང་ད་ལྟ་སོ་ན་བཱཐ་ནས་སེཊ་གཅིག་བྱས་ཚར་ཡིན་པ། སེཊ་གཅིག་བྱས་ཚར་དུས་ང་ནི་ཨ་ནི་ཏིས་ཅིག་མིད་པ་སྐམ་སོང་ཨ། རྔུལ་ནག་མང་པོ་ཐོན་རེད་བ། འོ་དེ་གི་དེ་ཀེ་རོཊ་ཇུས་ཕེ་རེཤ་བཟོ་གི་ཡོད་རེད། དེ་ནང་ལ་དཔེ་མ་སྲིད་ཡག་པོ་བཟོ་གི་རེད། ཨ་ནི་དེ་བྱས། ཨ་ནི་འདི་ཀོ་རི་ཡན་གྱི་བེག་ཨེག། སྒོ་ང་དེ་བཙོས་རྒྱུ་མ་འདུག་ཆུ་ལ་བཙོས་རྒྱུ་མ་འདུག་བེག་བྱེད་འདུག་ཨོ་ཝན་དུ་བེག་བྱེད་འདུག་ཟ་དུས་ག་ནས་བྲོ་བ་ཏིས་ཁ་ཁ་ཡིན། འོ་འདི་ཟ། ཨ་ནི་ཏིས་དེ་ཨ་ནི་ཡང་ཅོག་སོ་ན་བཱཐ་ལ་འཛུལ་དགོས་ཡ་ཡིན། ཨ་ནི་རྗེས་ལ་ཡང་རྣམ་པ་ཚོ་གི་བརྙན་ཐུང་འདི་གཟིགས་ཀྱི་གཟིགས་ཀྱི་བྱས་ན་དེ་ཚོ་ལྟད་མོ་འོང་གི་ཡོད་ད། ཨོ་ཀེ། འོ་ད་འདི་ཁ་ལེ་བྱས་ས་གི་ཁང་པ་རེད་བ། འོ་ལགས་སོ། ད་འདི་ས་གི་ཁང་པ་རེད་ད། ད་འདི་ནང་ལ་སླེབས་ཚར་ན་ག་རེ་དཔེ་ན་འགྲིག་རེད། Oh my god། དཔེ་ཚ་བོ་འདུག་སྐྱིད་པོ་ཞེ་པོ་འདུག་ནང་ལ་འཛུལ་བ་གཟུགས་པོ་ལ་ལམ་སང་ཅིག་ག་ལ་བར་མ་སཱཇ་འདྲ་བོ་ཅིག་ཡོད་བ། འོ་འདི་འདྲའི་གི་ཚོར་བ་སླེབས་ཀྱི་འདུག་བ། ད་སྐར་མ་20་ཏག་ཏག་འདི་བོ་བསྡད་ཡིན། ཨ་ནི་མར་ཐོན་གྱི་རེད། རྔུལ་ནག་ཤི་མ་རྒྱག་རོགས། ད་དེ་ག་རང་བྱེད་ག་སླེབས་ད་གཙོ་བོ་གཙོ་བོ། ཨོ་ཡ། འདི། འདི་ནང་ལ་འཛུལ་དུས་ག་ནས་ཤིང་འདི་རེད་ཡོད། ད་མང་པོ་ཅིག་གསར་པ་ཡིན་ན་ཧ་གོ་མ་རེད་བ། ཤིང་འདི་ག་རེ་ཡིན་པ། ཤིང་འདི་ལྷུང་བཞིན་བཞག་པ། མགོ་བཞག་ས་རེད། ཨ་ནི་ཁ་ཤས་ཀྱིས་ཨ་ཅོག་བཀབ་ཀྱི་རེད། ཨ་ནི་ལྷུང་བཞིན་ད། མགོ་ཤིང་འདི་བར་བཞག་སོང་མགོ་བ་ལ་དེ་འདུག་བཞིན་ད་བྱིའུ་ཆེན་འདི་ཡར་ད། སྐར་མ་20་ཏག་ཏག་བསྡད་དགོས་རེད། སྐར་མ་20་རྗེས་ལ་མར་ཐོན་དགོས་ད་ཡིན་ནི་ཡང་མང་དྲགས་ན་ཡག་པོ་ཡོད་མ་རེད། ཨོ་ཁེ། ཨོ་ལགས་སོ། ད་རྣམ་པ་ཚོ་གཟིགས་དང་ག་རེ་ཌི་ཕ་རེན་མཐོང་གི་འདུག་ད་ཅི་ངས་ད་ད་ལྟ་གཉིས་བར་ལ་ག་རེ་ཌི་ཕ་རེན་མཐོང་གི་འདུག་ད་ཅི་ག་ཅི་ཏོག་ཙམ་རློན་པ་ཆགས་ཡོད། ད་དེ་ལས་མང་མང་རུ་ད་ག་ལེ་ག་ལེ་ག་ལེ་རློན་པ་མང་རུ་མང་ཆགས་ད། ཁ་ལེ་གི་ཁང་པ་དེ་ནམ་རྒྱུན་ན་འདི་ག་ཚོད་ཚ་བོ་མེད་བསམ་སོང་ར། དཔེ་ཚ་བོ་འདུག་སྐར་མ་20་ཏག་ཏག་དེ་སྐྱིད་པོ་ཞིག་བྱུང་སོང་། ད་དེ་ཁ་སྐོམ་ཉེན་འདྲ་བོ་བྱས་སུ་ཆུ་ཞིག་འཐུང་དགོས་འདུག་ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་དེ་ཨ། དེ་རྗེས་ལ་ང་ཇུ་ཝེ་ལར་དང་ཨ་ནི་མི་ནེ་རལ་གྱི་ཁང་པ་གཉིས་ལྷག་བསྡད་ཡོད་རེད། དེ་གཉིས་ཀ་འགྲོ་གི་ཡིན། ཨ་ནི་རྣམ་པ་ཚོ་གཟིགས་རོགས་བྱེད་མུ་མཐུད་ནས། ཇུ་ཝེ་ལར་ནང་འགྲོ་གི་རེད། ཇུ་ཝེ་ལར་ནང་ལ་འགྲོ། ཇུ་ཝེ་ལར་ནང་མི་ནེ་རལ་ལ་མ་འགྲོ། འདི་ཇུ་ཝེ་ལར་རེད། ཇུ་ཝེ་ལར། འདི་ནང་དུ་འགྲོ། འདི་ལ་དྲི་མ་ཁྱད་མཚར་ཞིག་འདུག་ནམ་རྒྱུན་དེ་འདྲའི་དྲི་མ་ཡོད་མ། ད་འདི་ཇུ་ཝེ་ལར་གྱི་ཁང་པ་རེད། རྣམ་པ་ཚོ་གཟིགས་དང་། དེ་རྩིག་པ་ཚང་མ་དེ་ཁྱུང་གི་རྡོ་རྐྱང་རྐྱང་། རྡོ་སྣ་ཁ་མ་འདྲ་བ་མ་འདྲ་བ་མང་པོ་ཞིག་བཙུགས་བཞག་འདུག་དེ། དེ་ཚོ་ཚང་མ་དེ་འདྲ་རེད་དེ། དེ་འདི་ནང་ལོགས་ལ་རྡོ་ཡ་མཚན་ཅན་གྱི་འདི་ཡོད། འདི་དཔེ་ཡ་མཚན་ཡོད་རྡོ་འདི། སྔོན་མ་ནས་ང་འདི་རྡོ་འདི་དཔེ་དགའ་བོ་ཡོད། འདི་ཚོ་ཚང་མ་ལྟ་ད། ད་དེ་ལ་ཆུ་ཚོད་སྐར་མ་20་བསྡད་ཡིན། ཨ་ནི་དཔེ་མ་སྲིད་སྐྱིད་པོ་འདུག་ད། ཡིན་ན་འདི་ཁང་པ་གཞན་པ་འདྲ་བོ་འདི་ག་ཚོད་ཀྱི་ཚ་བོ་ཞེ་དྲག་མི་འདུག་ད་འདི་ག་རེ་བཤད་ཟེར་ན་སི་ལོ་ཀུག་འདྲ་བོ་ལབ་དགོས་རེད་བ། ག་ལེ་ག་ལེ་ཡར་ཚ་བོ་ཟེར་ཡ་ཅག་འདི་རེད་ཤག་ལྷོད་ལྷོད་བྱས་ནས། ཕལ་ཆེར་འདི་ནང་ལ་ད་ཆུ་ཚོད་ཕྱེད་ཀ་བསྡད་ན་འགྲིག་ས་རེད་བསམ་གྱི་འདུག་སྐྱིད་པོ་ཞིག་འདུག་ཡ། དངོས་གནས་དྲང་གནས་སྐྱིད་པོ་འདུག་ད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། དེ་ནས་མར་ཐོན་པ་དང་། གྲོད་ཁོག་ལྟོགས་མཁན་འདྲ་བྱས་སོང་། ཁ་ལག་ཅིག་ང་ཡི་ཁ་ལག་ཞིམ་པོ་ཅིག་ང་རང་གི་favorite Korean dish། ཨ་ནི་Korean dish དེ་ལ་སའིཌ་དང་ཚང་མ་ལེགས་རེད། ད་ཁ་ད་ལྟ་ནས་ཟ་རོགས་བྱེད་ཀྱི་འདུག་ཞིམ་པོ་ཞེ་པོ་ཡོད་ད་དེ། ཨ་ནི་རྗེས་ལ་མཇལ་ཡོང་། ང་ཐོན་དུས་ག་མཇལ་ཡོང་ཞུ་ཡ་ཡིན། ཨོ་ཡ། ད་མར་ཐོན་ཚར་ཡིན་ད་ཚ་ཁང་ནང་ནས། ད་གྲོད་ཁོག་ཞེ་པོ་ལྟོགས་སོང་། ཁ་ལག་ཅིག་མངགས་ག་འགྲོ་གི་ཡིན། ཨ་ནི་ཁ་ལག་ངེད་ཀྱི་favorite ག་རེ་ཤག་རྣམ་པ་ཚོ་གཟིགས་ཨ། 순두부. Yes. You know. I know. Yes, I like 순두부. Yeah, yeah. འདི་ཐུག་པ་དེ། འདི་ཐུག་པ་དེ་순두부 ངེད་ཀྱི་Korean dishes, the favorite dishes. Very good. This is also very, very good. I like this one. I like squid, spicy squid. I like it. Today I'm gonna order only this. Just one of them? ཆུ་འཐུང་དུས་ག་ནས་ར་ཆུ་དེ་བྲོ་བ་དེ་འདྲ་ཆེན་པོ་འདུག་ག་ཡིན་ཟེར་ན། གཟུགས་པོ་ལ་བསྒོས་བསྡད་ཡོད་རེད་བ། གཟུགས་པོ་ལ་བསྒོས་བསྡད་དུས་ག་ནས་བཏུང་ཡོང་དུས་ག་ནས་བྲོ་བ་ཁོ་ར་ཁ་ཁ་འདུག་དངོས་གནས་དྲང་གནས་ཀྱི། ཨོ་ལགས་སོ། ད་དེ་ངའི་favorite གི་ཁ་ལག་སླེབས་སོང་། འདི་ལྟ་ན་འདི། 순두부། 순두부 ཟ་འདི་ལ་འདི་འབྲས་བྱས། ཨ་ནི་appetizer། ཨོ་ཡ། འོ་དེ་འདྲ་རེད། ད་དང་པོ་འདི་ཚོ་ཟ་བ་appetizer ཟ་བ་དེ། ད་འདི་ཀེམ་ཅི་རེད་ད། ཀོ་རི་ཡན་ཁ་ལག་གི་ཡོད་ན་མེད་ན་ཀེམ་ཅི། འདི་སྐྱུར་མོ་ཡོད་ད་ཞིམ་པོ་ཡོད། འདི་བྷི་ལེག་བིན། བྷི་ལེག་བིན་འདི་བྲོ་བ་ཏོག་ཙམ་མངར་མོ་འདུག་ཚང་མ་ཞིམ་པོ་ཡོད། ད་འདི་སུན་ཏུ་བུ་ཟ་སྟངས་སྣ་ཁ་མང་པོ་ཡོད་རེད། ཁ་ཤས་ཀྱིས་འདི་འདྲ་བྱས་ནས་ཟ་གི་རེད། ང་ག་རེ་བྱེད་ཀྱི་ཡོད་ཟེར་ན་ངས་འདི་འདྲ་བྱེད་ཀྱི་ཡོད་དེ། ང་སྟབས་བདེ་བོ་རེད་བ། འདི་ཚོ་ཚ་རེ་ཚ་རེ་མི་དགོས་པ་བྱེད། འདུག་བྱེད་སྟབས་བདེ་བོ་བྱེད་ནས་ནི་བྱེད་ནས། འདུག་བྱེད་ནས། ག་རེ་ཟེར་ན་འདི་རྫ་མ་དེ་ནང་ལོགས་ལ་དཔེ་ཚ་བོ་ཚ་རྐྱང་འདུག་བ། འབྲས་དེ་བླུགས་བཞག་དུས་ག་ནས་ཏན་ཏན་ཞིག་བེ་ལེན་སི་ཆགས་ས་ལས་སླ་བོ་འདུག་ཝའོ། ཨ་ནི་ཀེམ་ཅི་འདུག་བྱས། འདི་སུན་ཏུ་བུ་དེ་ཏོ་ཧྥུ་དང་སི་ཧྥུ་བྱས། འདི་ཚོ་རེད་བ། ལྷོ་ཁ་ལ་ཅི་ཡང་གནོད་ཀྱི་མི་འདུག་ཨ་ནི་ཀེམ་ཅི་འདི་ཚོ་ཁོ་རང་ཚོ་རང་གི་དེ་ལ་བཟོ་བསྡད་ཀྱི་འདུག་གསར་པ་གསར་པ། ལྷོ་ཁ་ལ་གནོད་ཀྱི་མི་འདུག་རྒྱ་གར་གྱི་ཨ་ཅར་དེ་ནང་ལོགས་ལ་སྣུམ་ཅིག་མང་པོ་དང་སྣུམ་རྙིང་པ་ཆགས་འདུག་དེ་དེ་ལམ་སང་ཕོ་ཁར་རྒྱག་གི་འདུག་ཨ། འོ་འདི་ཞུ་ཡ་ཡིན། ཨ་ནི་འདི་ཁ་ལག་ཟ་ཚར་དུས་ཡང་བསྐྱར་ང་སོ་ན་བབ་གཅིག་འགྲོ་ཡ་ཡིན། ཨ་ནི་ང་ནང་ལོག་འགྲོ་ཡ་ཡིན། ད་རིང་གི་ནིའུ་ཡར་དེ་ནི་མཚམས་བཞག་ཨ་ནི་སང་ཉིན་ནི་ད་ཡང་རེ་གུ་ལར་ཌེ་རེད་བ། ད་དེ་རིང་ལོ་གསར་རེད་དམིགས་བསལ་རེད་བ། འོ་འདི་རེད། ཨ་ནི་རྣམ་པ་ཚོ་ད་དུང་མུ་མཐུད་ནས་གཟིགས་རོགས་གྱིས། ད་དུང་ལྟད་མོ་མང་པོ་ཡོད་ཞུ་ཡ་ཡིན། འོ་ལགས་སོ། ད་འདི་ལཱ་སི་ཊི་དེ་ཡིན། ད་ལཱ་སི་ཊི་སོ་ན་བབ་ཚ་གི་ཁང་པ་ངའི་ཕེ་ཝ་རི་ཊི་ཁང་པ་རང་འཇགས་ནང་འཛུལ་འགྲོ་གི་ཡོད། ད་སྐར་མ་20་བསྡད་ཀྱི་ཡིན། སྔོན་ན་ཚ་བོ་ཞིག་བཏོན་ཡ་ནི་ལོག་འགྲོ་གི་ཡིན་ད། ཨོ་ལགས་སོ། ད་དེ་རིང་གི་ལོ་གསར་པ་གི་པྲོ་གྲམ་དེ་ཚར་བ་ཡིན། སྐྱིད་པོ་ཞེ་པོ་བྱུང་སོང་། ད་རིང་མཐའ་མ་དེ་ལ་ཨ་ནི་ཏོག་ཙམ་ཅིག་ཞི་གནས་ཀྱི་སྒོམ་ཡིན་པ། ཨ་ནི་སེམས་པ་སྤྲོ་བོ་བྱས་སྐྱིད་པོ་ཞེ་པོ་བྱས་ཡིན། གང་ཡིན་ཟེར་ན་ད་ཅི་སྔོན་གྱི་བརྙན་ཐུང་དེ་ཚོ་ལ་ཨ་ནི་ཏོག་ཙམ་ཅིག་མེ་ཌི་ཊེ་ཤན་བྱས་ར་མ་སོང་། གང་ཡིན་ཟེར་ན་བི་ཌིའོ་བཟོ་བསྡད་དགོས་རེད་བ། ཨ་ནི་ལཱ་སི་ཊི་ཡིན་དུས་ག་ནས་ད་ཏོག་ཙམ་ཅིག་སྒོམ་རྒྱག་ཡིན་དུས་སྐྱིད་པོ་ཞེ་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་གལ་སྲིད་དེ་ལ་ཕེབས་པ་ཡིན་ན། ཨ་ནི་དཔེ་མ་སྲིད་སྐྱིད་པོ་འདུག་ཡག་པོ་འདུག་མི་ཡིན་མི་ཉུང་ཉུང་འདུག་ཨ་ནི་ན་ཚ་འགོས་ཡག་གི་ཞེ་དྲག་སེམས་ཁྲལ་དགོས་ས་མ་རེད་བསམ་བསམ་གྱི་འདུག་ཞུ་ཡ་ཡིན། ཨ་ནི་ཕེབས་དང་མ་ཕེབས་སོ་སོའི་འདོད་པ་རེད། ཡིན་ན་ང་ཡུ་ཊུབ་པར་གྱི་ཝི་ལོག་གར་ཅིག་ཡིན་དུས་ད་ག་སེ་ངས་ལབ་ཡ་དེ་ངའི་ལས་འགན་རེད། ཨ་ནི་ངས་ལབ་བཞག་པ་རེད། ཡིན་ན་ཡིན་གཅིག་མིན་གཅིག་ཕེབས་དགོས་ཡ་ཞིག་ཡོད་མ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་། ལོ་གསར་པ་ལ་འོ་འདི་ཞུ་ཡ་ཡིན། ཨ་ནི་བཱའི་བཱའི། ད་ང་ནང་ལོག་འགྲོ་གི་ཡིན་ད།